ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོའི་ཚེས་16་དང་། སྤྱི་ལོ་2016་ལོའི་སྤྱི་ཟླ་2་པའི་ཚེས་23་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་གི་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་21་སྟེ་བོད་ཀྱི་ལོ་གསར་ཚེས་14་ཉིན་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊའི་གྲོང་ཁྱེར་མེ་ནེ་ཨ་པོ་ལི་སི་ཚོགས་ཁང་ཆེན་མོ་ཞིག་ཏུ་མི་མང་3000་ཙམ་ལ་བློ་སྦྱོང་ཚིག་བརྒྱད་ཀྱི་ཆོས་འབྲེལ་སོགས་ཀྱི་བཀའ་སློབ་གནང་བ། ཉེ་ཆར་མདོ་སྨད་རེབ་གོང་རོང་བོ་དགོན་ཆེན་གྱི་དགེ་འདུན་པ་ཞིག་ལ་ལོ་2་ཀྱི་བཙོན་འཇུག་ཁྲིམས་ཆད་བཅད་པ། བོད་ཕྱི་ནང་གཉིས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་རོལ་བཞིན་པ། དེ་ནས་དཔྱད་གླེང་གི་ལེ་ཚན་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་ནང་བོད་མེ་སྤྲེལ་ལོའི་གནམ་ལོ་གསར་བ་རོལ་ཡོད་པའི་སྐོར་གླེང་མོལ་ཞུས་པ་ཞིག་དང་བཅས། ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་21་སྟེ་བོད་ཀྱི་ལོ་གསར་ཚེས་14་ཉིན་ཨ་རིའི་མངའ་སྡེ་མེ་ནེ་སོ་ཊའི་གྲོང་ཁྱེར་མེ་ནེ་ཨ་པོ་ལི་སི་ཚོགས་ཁང་ཆེན་མོ་ཞིག་ཏུ་མི་མང་3000་ཙམ་ལ་བློ་སྦྱོང་ཚིག་བརྒྱད་ཀྱི་ཆོས་འབྲེལ་སོགས་ཀྱི་བཀའ་སློབ་གནང་ཡོད། ཟླ་བ་འདིའི་ཚེས་21་ཉིན་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊའི་གྲོང་ཁྱེར་མེ་ནེ་ཨ་པོ་ལི་སི་ཚོགས་ཁང་ཆེན་མོ་ཞིག་ཏུ་མི་མང་3000་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་བ་འདིའི་ནང་མི་མང་ལ་མཇལ་ཁ་ཐོག་མ་དེ་གནང་ནས། ཞི་བདེ་ནི་སེམས་ནས་བསྐྲུན་དགོས་པ་ཡིན་དུས། བློ་སྦྱོང་ཚིག་བརྒྱད་ཀྱི་གསུང་ཆོས་དང་འབྲེལ་མགོན་པོ་གང་ཉིད་ཀྱི་ཐུགས་འགན་གསུམ་གྱི་ཐོག་ནས་ཉམས་མྱོང་ཁག་ངོ་སྤྲོད་གནང་བ་དང་། དེ་བཞིན་ད་ཐེངས་གང་ཉིད་ཀྱིས་དགོངས་པའི་སྨན་བཅོས་གནང་སྟེ་ཟླ་བ་1་ལྷག་གི་རིང་སྐུ་ངལ་ཡག་པོ་གསོ་ཐུབ་ཡོད་པ། དེ་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སྨོན་ལམ་དང་ཞབས་བརྟན་སྒྲུབ་པ་སོགས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལྟ་སྐུ་གཟུགས་གསལ་ཐང་ཡིན་པས་ཚང་མས་སེམས་ཁྲལ་གནང་མི་དགོས་ཞེས་ནན་གསུངས་གནང་ཡོད། དེ་བཞིན་བོད་ཀྱི་རིག་གཞུང་གོམས་གཤིས་དང་ཁོར་ཡུག་སོགས་རྒྱུན་སྲུང་ཡོང་ཐབས་ལ་ཚང་མས་ཤུགས་སྣོན་དགོས་པ་སོགས་བཀའ་སློབ་ཟབ་མོ་གནང་ཡོད། གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་གའི་ཆེད་གཏོང་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་སྤྱི་ཚེས་21་དང་བོད་པའི་ལོ་གསར་གྱི་ཚེས་14་ཉིན་མོ་དེ་ཨ་མི་རི་ཀའི་མངའ་སྡེ་མེ་ནི་སོ་ཊ་ནང་ལོགས་ལ་ཨ་ནི་བོད་མི་ཚུད་པའི་ད་ཕྱི་ནང་གི་མང་ཚོགས་ཨ་ནི་3000་ཉེ་བ་ལ་དམིགས་བསལ་གྱི་ཨ་ནི་བཀའ་སློབ་དང་གསུང་ཆོས་གནང་སོང་། དེ་ཡང་༸གོང་ས་མཆོག་སྡིངས་ཆའི་སྟེང་ཞབས་སོར་འཁོད་མཚམས་སུ། ས་གནས་བོད་པའི་སློབ་ཕྲུག་ཚོས་ཕེབས་བསུའི་གསུང་བཤད་ཕུལ་གནང་སོང་། དེ་ནས་མེ་ནི་སོ་ཊ་མངའ་སྡེའི་གྲོས་ཚོགས་འཐུས་མི་དང་། ད་རེས་གསུང་ཆོས་བཀའ་སློབ་གནང་ཡུལ་མེ་ནི་ཨ་པོ་ལིས་གྲོང་ཁྱེར་གྱི་སྤྱི་ཁྱབ་ནས་མཇལ་དར་ཕུལ་ཏེ་ཕེབས་བསུ་ཞུས་གནང་སོང་། དེ་རྗེས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྨན་པ་ཚེ་དབང་དངོས་གྲུབ་ལགས་ནས་ཕེབས་བསུའི་གསུང་བཤད་གནང་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་བཀའ་སློབ་གནང་སྐབས། ད་རེས་འདིར་ལྒང་པའི་སྨན་བཅོས་གནང་སྟེ། ཡུན་རིང་སྐུ་ལྷོད་ལྷོད་ངང་སྐུ་ངལ་ཡག་པོ་གསོས་གནང་ཐུབ་ཡོད་པའི་སྐོར་ལ་ངོ་སྤྲོད་གནང་སོང་། དེ་རིང་ང་དེ་ཡང་ད་སྨན་བཅོས་བྱས་བྱས། མེ་ཡོ་ཧོ་སི་པི་ཊལ་དེ་ད་སྔས་མ་ཧ་ལམ་ལོ་བཅུ་གྲངས་ཕྱིན་པ་རེད། ང་དེ་དུས་དུས་ལ་བརྟག་དཔྱད་བྱས་བྱས་ཡོང་བསྡད་ཀྱི་ཡོད་རེད། ད་ད་ནས་དེ་ད་ཟླ་ཉིན་གཏན་འཁེལ་བ་ཡིན། ཅིག་སྨན་བཅོས་ཡུན་རིང་ཞིག་སྨན་བཅོས་བྱེད་ཡ་ཅིག་གང་ཡིན་དེ་ལྒང་པའི་སྨན་བཅོས་བྱེད་ཡ་ཅིག་འདུག་ཟེར་ནས་ད་དེར་དེ་ཡུན་རིང་ཞིག་འདུག་བསྡད་རྒྱུ་བྱུང་། ད་རེས་བཀའ་སློབ་ཞུ་བར་བཅར་མཁན་མང་ཆེ་བ་བོད་མི་ཡིན་དུས། ༸གོང་ས་མཆོག་ནས་བོད་ཀྱི་ལོ་རྒྱུས་ཐོག་གཉན་འཕྲང་ཆེ་ཤོས་ཀྱི་དུས་ཚོད་ཅིག་བྱུང་ཡོད་ན་ཡང་། གཞིས་ལུས་བོད་མི་ཚུད་པའི་ཚང་མས་འབད་བརྩོན་གནང་ཡོད་པ་དེར་བསྔགས་བརྗོད་གནང་སོང་། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་རེད། ཧ་ལས་པ་རེད། དཀའ་ངལ་ཞེ་པོ་ཅིག་ཡོད་རེད། དངོས་གནས་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། བོད་པས་བོད་མིའི་ཆོས་དང་རིག་གཞུང་ལ་ཤ་ཚ་བྱས་ན་ཨེ་ནི་ཧ་ལམ་ཧ་ལམ་ཉེས་པ་ཕོག་ཡག་བཟོ་འདྲ་ཅིག་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་བསྡད་དེ་ཡོད་རེད་བ། རེད་དེ་ཡིན་ནའི་དངོས་གནས་དྲང་གནས་ཚང་མས་ཧ་ལས་པའི་ད་སྙིང་སྟོབས་དང་ཅིག་འབད་རྩོལ་བྱས་ནས་ད་འདུག་བསྡད་པ་རེད། དེ་དང་ཕྱོགས་མཚུངས་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཚོས་ད་ལོ་50་ང་གྲངས་དེའི་རིང་ལ་ཅིག་ཚང་མས་ཅིག་ཧུར་ཐག་པ་ཐག་བྱས་བྱས། ང་ཚོ་བོད་མིའི་མཚན་ལ་དངོས་གནས་ཅིག་གོང་དུ་འདེགས་ཡག་ཅིག་གི་ཚང་མས་འབད་རྩོལ་བྱས་བྱས་རེད། དེ་ནས་མུ་མཐུད་༸གོང་ས་མཆོག་ནས་བཀའ་སློབ་ཕེབས་པའི་ནང་། བཙན་བྱོལ་ནང་ཕེབས་པའི་རྗེས་ཚང་མས་བདེན་པར་ཡིད་ཆེས་ཐོག་འབད་བརྩོན་བྱས་པ་དེར་འབྲས་བུ་ཐོན་ཡོད་པ་དང་། མུ་མཐུད་བོད་ཀྱི་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཞུ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་བའི་ཐོག་དམིགས་བསལ་མི་རབས་གསར་པའི་ཁྲོད་བོད་སྐད་ཡིག་གི་སློབ་གསོ་དང་བོད་ཀྱི་རིག་གཞུང་དང་གནས་ལུགས་སྐོར་ལ་ངོ་སྤྲོད་གནང་དགོས་པའི་ནན་སྐུལ་ཡང་གནང་སོང་། དེ་ནས་མུ་མཐུད་༸གོང་ས་མཆོག་ནས་མི་མང་དམངས་ལ་བཀའ་སློབ་གནང་བའི་ནང་། ཐོག་མར་དབྱིན་སྐད་ཐོག་གོང་ས་མཆོག་གི་ཐུགས་འགན་གསུམ་ངོ་སྤྲོད་གནང་བའི་རྗེས། མུ་མཐུད་བོད་སྐད་ཐོག་མི་ཚང་མ་སྡུག་བསྔལ་འདོད་པ་གཅིག་པ་ཡིན་དུས། འཛམ་གླིང་ཐོག་གི་རྙོག་དྲ་མང་པོ་ཞིག་ནི་མིས་བཟོས་པ་ཡིན་པ་དང་། གཙོ་བོ་ཡ་རབས་སྤྱོད་བཟང་བྱ་རྒྱུ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པའི་སྐོར་ལ་ངོ་སྤྲོད་གནང་བའི་ཐོག་དམིགས་བསལ་གོང་ས་མཆོག་ནི་བོད་གངས་ཅན་པ་ཞིག་ཡིན་དུས། བོད་ཀྱི་བསྟན་སྲིད་ཀྱི་དོན་ནམ་ཡང་བརྗེད་གནང་རྒྱུ་མིན་པའི་སྐོར་དང་། ཆབ་སྲིད་ཀྱི་ཐུགས་འགན་འདི་སྤྱི་ལོ་2011་ལོ་ནས་བགྲེས་ཡོལ་ཆ་ཚང་གནང་ཡོད་པའི་སྐོར་ལ་མུ་མཐུད་བཀའ་སློབ་གནང་སོང་། དེ་བཞིན་གོང་ས་མཆོག་གི་བཀའ་སློབ་ནང་། བོད་ཀྱི་ཁོར་ཡུག་དང་རིག་གཞུང་སྐོར་མུ་མཐུད་གླེང་གནང་རྒྱུ་དང་། བོད་ཀྱི་རིག་གཞུང་འདི་འཚེ་བ་མེད་པའི་རིག་གཞུང་ཡིན་དུས། རྒྱ་ནག་ཚུད་པའི་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པར་བརྟེན། མུ་མཐུད་སྐུ་ངལ་བསྐྱོན་རྒྱུ་ཡིན་པའི་སྐོར་ལ་བཀའ་སློབ་གནང་སོང་། ངས་ད་བོད་ཀྱི་ཁོར་ཡུག་སྐོར་དེ་དོ་གལ་ཆེན་པོ་བརྩི་གི་ཡོད། གོ་སྐབས་ནམ་བྱུང་ལ་ངས་དེ་བཤད་ཀྱི་ཡོད། དེ་ནས་བོད་ཀྱི་རིག་གཞུང་ང་ཚོའི་གོམས་གཤིས་དངོས་གནས་ཅིག་བོད་ཀྱི་Tibetan culture ལབ་པ་ཡིན་ན་ངས་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་ད་རིག་གཞུང་ཟེར་ནས་མི་འདུག་ཀལ་ཅར་ཟེར་ནས་མི་འདུག་འདི་འཚེ་བ་མེད་པའི་ཀལ་ཅར་རེད་ད། སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས་ཤིག་རེད་ད། ད་འདི་བོད་མི་ཙམ་དུ་མ་ཟད་པའི་ངས་དཔེར་ན་ཐད་ཀར་རྒྱ་ནག་ལ་དགོས་མཁོ་ཞེ་པོ་ཞིག་འདུག་ད་རེས་ཀྱི་ཆོས་འབྲེལ་འདི་བློ་སྦྱོང་ཚིག་བརྒྱད་མ་དང་། དེ་བཞིན་སེམས་བསྐྱེད་ཀྱི་ཆོས་འབྲེལ་གནང་ཡོད་པས་ཆོས་འབྲེལ་མཇུག་སྒྲིལ་བའི་མཚམས་འདིར། གོང་ས་མཆོག་ནས་མུ་མཐུད་བོད་སྐད་ཐོག་བཀའ་སློབ་གནང་བའི་ནང་། ད་རེས་སྐུ་ངལ་ཡག་པོ་སོན་གནང་རྒྱུ་བྱུང་བ་དང་། ཐུགས་སྤྲོ་པོ་བྱུང་གནང་བའི་ཐོག་དེ་བཞིན་བོད་ནང་ཚུད་པའི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སྨོན་གནང་བ་འདིར་ཐུགས་རྗེ་ཆེ་ཞུས་གནང་སོང་། དེ་ཧ་ལམ་ད་ཟླ་བ་གཅིག་ལྷག་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ད་སྨན་བཅོས་བྱ་དེ་དེ་ནི་ལས་སླ་པོ་ཞེ་པོ་ཞིག་འདུག་ད་དུས་ཚོད་མང་ང་བས་ད་ངལ་གསོ་རྒྱབ་བསྡད་རྒྱུ་རེད། ཤེས་སོང་ཨ། ཁ་ལག་རྒྱགས་ཚད་ཟས། ཨེ་ནི་གཉིད་རྒྱགས་ཚད་ཉལ། ཨེ་ནི་ཉིན་རེ་ཉིན་རེ་ང་རང་ཁ་འདོན་བྱས་ཏེ་ཆུ་ཚོད་5་ཙམ། ཞོགས་ཀས་ཆུ་ཚོད་4་ཙམ་དང་དགོང་དག་ཆུ་ཚོད་1་ཙམ་བྱས་ཆུ་ཚོད་5་ཙམ་འགོར་གི། ཨེ་འདི་པ་ར་ཡིན་དུས་ཙ་ནི་དཔེ་ཆ་ཏོག་ཏོག་ཀློག་པས། ག་ཚོད་ང་དེ་སྐྱིད་པོ་ཞེ་པོ་བྱུང་། ཁྱེད་རང་ཚོའི་དེ་སྲུང་བྱའི་མི་ཁ་ཤས་ཁྱེད་རང་ཚོ་དེ་དང་བླངས་བྱས་ད་འདུག་ཚུར་ཡོང་བ་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། འདི་ཁྱེད་རང་ཚོས་ད་ད་ག་ཡོད་བསྡད་པའི་ཁྱེད་རང་ཚོ་ཡིན་ནའི་འདྲ། ཨེ་ནི་བོད་མི་ས་ཁུལ་ག་ས་ག་ལ་ཡོད་བསྡད་མཁན་ཚོས་ད་དེ་རིང་ང་དེ་སྨན་བཅོས་བྱེད་ག་སླེབས་ཀྱི་ཡོད་རེད་ཟེར་ནས་ཚང་མས་ཅིག་སྨོན་ལམ་རྒྱབ་ཡག་རོགས་ཞབས་བརྟན་བྱེད་ཡག་རོགས་ཞེ་དྲག་ཅིག་བྱས་ཤག་ཨེ་ནི་ལྷག་པར་བོད་ནང་ལ་ཡིན་ནའི་དེ་འདྲ་མང་པོ་ཞིག་བྱས་ཤག་ཁ་ཤས་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་ཨེ་ནི་ཚང་མ་ལོག་ཅིག་ང་ན་གི་ཡོད་རེད་ཟེར་ལབ་ཙང་ནས་ཅིག་སྨོན་ལམ་རྒྱབ་བྱས་ཅིག་ཞེ་དྲག་འདུག་བྱས་ཤག་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་ཀྱི་ཆོས་འབྲེལ་འདིའི་ཐོག་ལ་བོད་པ་ཚུད་པའི་ད་ཕྱི་ནང་གི་ནི་མི་མང་མང་པོ་ཅིག་ཕེབས་ཡོད་རེད་ལ། ད་ད་རེས་ནི་ཆོས་འབྲེལ་དང་བཀའ་སློབ་གྲུབ་པའི་མཚམས་དེ་ཡང་དེ་བཅར་མཁན་གྱི་ད་མི་སྣ་མང་པོ་ཅིག་གི་མྱོང་ཚོར་ཟབ་པོ་ཡོད་དུས་ནི་མི་སྣ་ཁག་ཅིག་ལ་བཀའ་འདྲི་ཞུས་པ་ཡིན། སྐུ་གཟུགས་ཡག་པོ་དྲག་གནང་། ཨ་ནི་ང་ཚོ་ལ་མཇལ་ཁ་དེ་འདྲ་ཐོབ་པ་ང་རང་དཔེ་བསོད་ནམས་བསགས་སོང་བསམ་གྱི་འདུག་ང་ཚོ་བོད་མི་ཚང་མ་ཡོང་ནས་སེམས་པ་ནང་ལ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡ་དང་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་པ་ཞིག་དེ་རིང་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་སོང་ཟེར། དངོས་གནས་མཇལ་ཁ་རག་ཡ་ཡོད་པ་དཔེ་མ་སྲིད་ཀྱི་ཚོར་བ་ཡག་པོ་དང་དེ་རིང་གི་ནང་བཞིན་གྱི་ཚོར་བ་དེ་འདྲ་རག་མ་མྱོང་། ད་རེས་ནི་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་དང་བཀའ་སློབ་འདིའི་ཐོག་ལ་དམིགས་བསལ་ཡང་ཕྱི་རྒྱལ་གྱི་མི་སྣ་མང་པོ་ཅིག་ཕེབས་ཤག་ལ། དམིགས་བསལ་སྐུ་མགྲོན་གྲས་ལ་ཡིན་པ་ཡིན་ན་མེ་ནི་ཨེ་པོ་ལིས་གྲོང་ཁྱེར་གྱི་སྤྱི་ཁྱབ་དང་ད་ག་ནང་བཞིན་མེ་ནི་སོ་ཊ་མངའ་སྡེའི་ནི་གྲོས་ཚོགས་ཀྱི་སྐུ་ཚབ་འདུག་སེ་ཆེད་བཅར་ཞུས་གནང་ཡོད་དུས། ཡང་ཁོང་རྣམ་ཚོས་ད་རེས་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་གནང་བ་དང་ནི་བཀའ་སློབ་འདི་གའི་གསན་པ་འདི་གའི་ཐོག་ལས་མྱོང་ཚོར་ཟབ་ཞེ་དྲག་ཅིག་འདུག And makes me feel like there's hope in the world. གོང་ཞུས་ཀྱི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་ནས་ནི་མེ་ནི་སོ་ཊ་མངའ་སྡེའི་མེ་ནི་ཨེ་པོ་ལིས་གྲོང་ཁྱེར་འདིའི་ནང་ལོགས་ཀྱི་ནི་གསུང་ཆོས་གནང་ཡུལ་གྱི་ཚོགས་ར་ནས་སྒྲོལ་དཀར་གྱིས་ངོ་སྤྲོད་ཞུ་གི་ཡོད། ཟླ་བ་འདིའི་ཚེས་17་ཉིན་མདོ་སྨད་རེབ་གོང་རོང་བོ་དགོན་ཆེན་གྱི་དགེ་འདུན་པ་སྒོ་དམར་ཆོས་འཕེལ་ལགས་སུ་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་2་ཀྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དང་། གནས་ཚུལ་ནང་བརྗོད་ན། སྒོ་དམར་ཆོས་འཕེལ་ལགས་ཀྱིས་གོང་ས་མཆོག་གི་སྐུ་པར་བསྒྱུར་སྐུར་དང་ཉར་ཚགས་བྱས་ཏེ། སྤྱི་ཚོགས་བརྟན་ལྷིང་དང་རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་བའི་ཉེས་འཛུགས་ཀྱིས་གོང་བརྗོད་ཁྲིམས་ཆད་བཅད་པ་དང་། ད་ལྟ་ཁོང་རེབ་གོང་གི་བྲག་དམར་བཙོན་ཁང་དུ་བཅུག་ཡོད་འདུག་དེ་ཡང་ན་ནིང་གི་སྤྱི་ཟླ་7་པའི་ཚེས་10་ཙམ་ལ། རེབ་གོང་ཐུང་རིན་རྫོང་ཉེན་རྟོག་པས་དགེ་འདུན་པ་སྒོ་དམར་ཆོས་འཕེལ་ལགས་ཀྱི་བཞུགས་ཤག་སུ་སྔོག་བཤེར་བྱས་ཏེ། གོང་ས་མཆོག་གི་སྐུ་པར་བཤམས་ཡོད་པ་ནག་ཉེས་སུ་བརྩིས་ཏེ་འཛིན་བཟུང་བཙན་ཁྲིད་བྱས་པ་དང་། ད་ལྟའི་བར་ཟླ་བ་7་ལྷག་ལ་བཀག་ཉར་བྱས་པ་བརྒྱུད། ཉེ་སྔོན་ཁྲིམས་ཆད་བཅད་ནས་ཉིན་10འི་རྗེས་སུ་ནང་མི་ལྟ་རུ་ཡོང་ཆོག་པའི་སྐོར་བརྗོད་ཡོད་ཟེར། སྒོ་དམར་ཆོས་འཕེལ་ལགས་ནི་སྒོ་དམར་སྡེ་བའི་ཕ་ཀླུ་བྱམས་ཀྱི་བུ་ཡིན་ཞིང་། ད་ལྟ་དགུང་ལོ་47་དང་། རེབ་གོང་རོང་བོ་དགོན་ཆེན་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཡིན་པ་དང་། རྒྱུན་དུ་ཡ་རབས་ཚུལ་མཐུན་དང་སློབ་སྦྱོང་ལ་བརྩོན་ཞིང་། དགོན་པ་ནས་བསླབ་པ་སློབ་པར་སོན་པའི་དགེ་འདུན་པ་རྒན་གྲས་ཤིག་ཡིན་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ནས་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོར་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་སྐད་ཡིག་གི་སྐོར་བགྲོ་གླེང་གནང་བའི་སྐོར་གྱི་གནས་ཚུལ་གཏོང་གི་རེད། དེ་རིང་སྤྱི་ཟླ་2་པ་གི་ཚེས་པ་21་ཉི་མ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་གནང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བ་གི་སྐོར་ལ་མཁས་པའི་བགྲོ་གླེང་ཅིག་རྡ་རམ་ས་ལ་དྲིལ་བསྒྲགས་ལྷག་པ་ཚེ་རིང་ཚོགས་ཁང་དུ་གནང་སོང་། དེ་ལ་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་མཁས་པའི་བགྲོ་གླེང་གསུང་བཤད་གནང་མཁན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་། ཝཱ་ར་ཎ་སིའི་གཙུག་ལག་སློབ་ཁང་གི་སློབ་དཔོན་རག་རྡོ་བློ་བཟང་བསྟན་འཛིན། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་བློ་བཟང་སྨོན་ལམ་སོགས་ཡིན་སྟབས། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་ཁག་ཅིག་དང་གཞུང་ཞབས་ཆེ་ཕྲ། དགེ་རྒན་དང་སློབ་ཕྲུག་རྩོམ་པ་པོ་སོགས་མང་བོ་ཟིག་མཉམ་ཞུགས་གནང་ཡོད་ཅིང་། ཐོག་མར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་ལམ་སྟོན་གནང་རྒྱུར། ཉེན་ཁ་མེད་པ་དེ་སྐད་ཡིག་དེ་ག་གི་རེད་ཟེར་ན། ད་ཁྱིམ་ཚང་གཅིག་ལ་དཔེ་བཞག་པ་ཡིན་ན། དེའི་ནང་གི་རྒན་གཞོན་དར་གསུམ་ཚང་མ། སྤུ་གུ་ནས་ཕ་མ་ནས་ཕ་མའི་ཕ་མ་ནས་སྤོ་བོ་རྨོ་མོ་ག་རེ་ཡོད་པ་ཡིན་ན། ཡང་པོ་རྨོ་མོ་ག་ཡོད་ན་ཚང་མས་ཀྱི་སྐད་ཡིག་དེ་བེད་སྤྱོད་བྱེད་ཀྱི་ཡོད་ན། ད་སྐད་ཡིག་དེ་ལ་ཉེན་ཁ་ཡོད་མ་རེད། ཐག་བཅད་ཤག། དེ་ནས་སྲིད་བྱུས་ཉམས་ཞིབ་ཁང་གི་པད་མ་ལགས་ཀྱིས་ངོ་སྤྲོད་གནང་རྒྱུར། ང་ཚོ་ཚང་མས་ཀྱི་དགའ་སྤོབས་བྱུང་ཡས་ཅིག་ཨ་ནི་ད་ལན་ད་ང་ཚོས་ཀྱི་ད་བོད་ཀྱི་སྐད་ཡིག་ཐོག་རང་ལ་ཨ་ནི་མཁས་དབང་དེ་འདྲའི་ང་ཚོས་ཀྱི་གདན་འདྲེན་ཞུ་བ་ནང་བཞིན་གྱི་ཨ་ནི་ལྷན་རྒྱས་ཚང་མས་ཀྱི་དེ་ལ་ཕེབས་བྱས་ནས། ད་ད་རེས་ང་ཚོ་ཉི་མ་ཉིན་གང་བགྲོ་གླེང་ཚོགས་འདུ་ཚོགས་ཡ་རེད། དེ་ང་ཚོ་ཚང་མ་ལ་དངོས་གནས་ཀྱི་ཧ་ལས་པའི་ཀྱི་དགའ་པོ་དང་སྤོབས་པ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བོད་ཕྱི་ནང་གཉིས་སུ་ཆོ་འཕྲུལ་སྨོན་ལམ་རྒྱ་ཆེན་རོལ་བཞིན་པའི་གནས་ཚུལ་ཐོན་འདུག། ད་ལོ་སྤྱི་ཟླ་2་པའི་ཚེས་22་ཉིན་ནི་བོད་ཟླ་དང་པོའི་ཚེས་15་ཆོ་འཕྲུལ་སྨོན་ལམ་དུ་འཁེལ་ཡོད་པས། ཉིན་དེའི་ཞོགས་ཀར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱུད་སྟོད་གྲྭ་ཚང་གི་མཁན་པོ་ཞྭ་རྡོ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ནས་དགའ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་15་མཆོད་པའི་དུས་ཆེན་གྱི་མཆོད་འབུལ་སྨོན་ལམ་ཚོགས་ཡོད། དེ་བཞིན་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་རྡ་རམ་ས་ལ་ས་ཁུལ་གྱི་དད་ལྡན་མང་ཚོགས་བརྒྱ་ཕྲག་བརྒལ་བ་མཉམ་ཞུགས་གནང་འདུག། དེ་བཞིན་བོད་ནང་དུ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་ག་ས་གང་དུ་དགོན་སྡེ་ཆེ་མ་ཆུང་གསུམ་དུ་སྨོན་ལམ་རྒྱ་ཆེན་པོ་འཚོགས་བཞིན་ཡོད། མདོ་སྨད་ནས་སྨོན་ལམ་ཆེན་མོ་དང་བོད་ཀྱི་དུས་འཁོར་རྩེ་གི་སྨོན་ལམ་ཆེན་མོ་ཡང་ད་ལོ་ཉིན་གཅིག་ལ་འཁེལ་འདུག། རྒྱ་ལོ་15འི་ཆོ་འཕྲུལ་སྨོན་ལམ་ནི་རྗེ་ཙོང་ཁ་པ་ཆེན་མོས་སྲོལ་མཛད་པའི་མཛད་ཆེན་བཞི་གི་ཡ་གྱལ་ཡིན་ལ། དེ་ཡང་བོད་མདོ་དབུས་ཁམས་གསུམ་གཙོ་བྱས་པའི་བོད་རིགས་འདུས་སྡོད་གང་སར་ཉིན་འདིར་མཆོད་འབུལ་སྨོན་ལམ་རྒྱ་ཆེན་བྱེད་སྲོལ་ཡོད། སྐུ་འབུམ་དགོན་པའི་མེ་ཏོག་མཆོད་པ་ནི་ཚང་མའི་ནང་གཙུག་རྒྱན་དུ་བརྩི་སྲོལ་ཞིག་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྒྱ་གར་དབུས་གཞུང་གིས་བོད་མི་སྐྱབས་བཅོལ་བ་རྣམས་ལ་མཐུན་རྐྱེན་སྤྲོད་བྱེད་ཀྱི་སྲིད་ཇུས་གཏན་འབེབས་གནང་བ་དེར། རྒྱ་གར་ཀར་ན་ཊ་ཀ་མངའ་སྡེ་རུ་ལག་བསྟར་མཇུག་སྐྱོང་དང་འབྲེལ་བའི་སྲིད་ཇུས་དེའི་ནང་གི་ཁ་གསལ་མེད་པ་རྣམས་ཁ་གསལ་ཡོང་ཐབས་སུ་ཞུ་གཏུག་གནང་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་བྱེད་ཀྱི་རེད། དེ་ཡང་ཟླ་བ་འདིའི་ཚེས་16་ཉིན་རྒྱ་གར་ལྷོ་ཕྱོགས་སྦང་ལོར་གྲོང་ཁྱེར་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་རྣམ་པ་གཉིས་ཀྱིས་གཙོས་སྦང་ལོར་ལྷོ་སྤྱི་དང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་རྣམས་ལྷན་འཛོམས་ཀྱིས་རྒྱ་གར་མངའ་གཞུང་ལ་གཞུང་གཏུག་གནང་དོན་ཐད་བཀའ་བསྡུར་གནང་ཡོད་པ་དང་། དེ་ནས་ཕྱི་ཚེས་17་ཉིན་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་དང་ཐུག་འཕྲད་ཀྱིས་བོད་མིའི་གནས་སྟངས་ཞུས་ཡོད་པ་དང་། སྐབས་དེར་རྒྱ་གར་ཀར་ན་ཊ་ཀའི་ནང་སྲིད་བློན་ཆེན་མཆོག་གིས་རྒྱ་གར་མཐོ་སློབ་ཁག་ཏུ་ཆེད་ལས་པའི་སློབ་སྦྱོང་བྱེད་ཆེད་དམིགས་བསལ་ཟུར་བཅད་ས་མིག་ཡོད་པ་ལྟར། བོད་མི་རྣམས་ལའང་དམིགས་བསལ་ཟུར་བཅད་ས་མིག་དེ་ལེན་རྒྱུའི་ཐོབ་ཐང་ཡོད་ལུགས་བརྗོད་ཡོད་ཚུལ་ནང་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་དུ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་འགོ་འཛིན་ཚོ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀའི་མངའ་སྡེའི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་དང་མཇལ་འཕྲད་གནང་ནས། རྒྱ་གར་དབུས་གཞུང་གིས་བོད་མི་སྐྱབས་བཅོལ་བ་ཚོར་གཏན་འབེབས་གནང་བའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ནང་ཁ་གསལ་མེད་པ་ཁག་ཁ་གསལ་ཡོང་ཐབས་ལ་གྲོས་མོལ་གནང་ཡོད་པ་དང་། དཔེར་ན་བོད་མི་ཞིང་ལས་པ་རྣམས་ལ་རྒྱ་གར་གྱི་ཞིང་ལས་པ་རྣམས་ནང་བཞིན་གྱི་ཐོབ་ཐང་རག་རྒྱུ་དང་། དེ་མིན་སོ་སོར་དབང་བའི་ས་ཞིང་སྟེང་གི་ཤིང་ནགས་བེད་སྤྱོད་ཀྱི་ཐོབ་ཐང་བོད་པ་ཚོར་དགོས་པ་སོགས་མ་འོངས་པར་ཟླ་གཅིག་གི་ནང་ཚུན་དུ་ཐག་གཅོད་ཡོང་རྒྱུ་ཡིན་ལུགས་ཁས་ལེན་བྱས་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་དང་ས་གནས་ཀྱི་ལས་རིམ་ཁག་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལེ་ཚན་འདིའི་ནང་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་བོད་ཀྱི་ལོ་གསར་བ་རོལ་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་རིགས་འབྲེལ་མཐུད་དང་བོད་མིའི་ནུས་ཤུགས་གོང་སྤེལ་ལས་འཆར་འགན་འཛིན་བསྟན་ཆོས་ལགས་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་གྱིས་གླེང་མོལ་བྱས་པར་གསན་གཟིགས་གནང་རོགས་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་18ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་སྤྱི་འབངས་ཀྱི་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་གཞོན་དང་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སུའོ་ལགས་དབུ་བཞུགས་ཀྱིས་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་ལོ་གསར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་རིགས་འབྲེལ་མཐུད་དང་བོད་མིའི་ནུས་ཤུགས་གོང་མཐོར་ལས་འཆར་གྱི་འགན་འཛིན་བསྟན་ཆོས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་ཆོས་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཕེབས་ནས་ལོ་གསར་གྱི་སྐོར་ལ་གླེང་མོལ་བྱེད་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་དཔལ་ལྡན་རྒྱལ་ལགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལས་ཁུངས་རང་གི་ནང་ནས་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་བྱེད་ཡ་དེ་ད་ལོ་ཡིན་ན་ཐེངས་གཉིས་པ་དེ་རེད། ཨ་ནི་དངོས་གནས་ཅིག་ད་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་རོལ་ཡ་དེ་ལ་དོན་སྙིང་ག་འདྲ་ཞིག་ཡོད་རེད། རེད། ད་ནི་ཐེངས་མ་དང་པོ་ཚོགས་པ་རེད་བ། ད་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀ་གཞུང་ནས་ཨ་ནི་བོད་པའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དང་བོད་པའི་རིག་གཞུང་དེ་རྩ་ཆེན་པོ་ཅིག་བརྩི་ཡ་གི་དེ་ཅིག་ངོ་བོ་ཅིག་བྱེད་ཀྱི་ཡོད་རེད་བ། གཉིས་པ་ཅིག་ཨ་རིའི་ནང་ལོགས་ལ་ད་བོད་པ་ཨ་རིའི་མི་སེར་བྱེད་བྱས་ནི་མང་རུ་འགྲོ་དུས་ཙམ་པ་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་དེ་ཚོ་ཨ་ནི་ཅིག་ས་ཆ་ཐག་རིང་པོ་ཅིག་གི་ཨ་ནི་རིག་གཞུང་མ་ཡིན་པ་ཨ་རིའི་ནང་ལོགས་ལ་སྲུང་སྐྱོབ་བྱེད་དགོས་ཡ། ཨ་རིའི་མི་སེར་ཡོད་པའི་གི་མི་སེར་ཚོས་ཀྱི་ཨ་ནི་རིག་གཞུང་འདི་སེམས་ཅན་བསྡད་མཁན་ཡོད་པ་དེ་ངེད་གཉིས་གཅིག་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་གཞན་པ་གཅིག་ད་རེས་ཟླ་ཉིན་ཐེངས་མ་དང་པོ་སྲུང་བརྩི་གནང་དུས་ཙམ་པ་ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་ཚོས་དཔེ་དགའ་པོ་ཞེ་པོ་བྱས་བྱས་ནས་འདིའི་གི་བག་ཆགས་ཀྱི་ད་ད་ལོ་ཡང་བསྐྱར་གཅིག་གནང་དུས་ཙམ་པ་ཡང་ཁོ་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་ཁ་ཆེན་ཐེངས་མ་གཉིས་པ་ཅིག་གནང་དུས་ད་ལུགས་སྲོལ་འདྲ་པོ་ཆགས་བྱས་ནས་ཨ་ནི་ལོ་ལྟར་རེ་བཞིན་གནང་ཡག་ཅིག་འབད་བརྩོན་བྱས་བྱས་ནས་ལོ་ལྟར་རེ་བཞིན་གནང་ཡག་ཅིག་ཆགས་ན་ཁོ་རེ་བ་ར་དེ་དེ་ཡིན། ད་ཕལ་ཆེར་འདུག་ཆགས་ཡག་ཡིན་པའི་བཟོ་འདྲ་ཞིག་འདུག་ཨ་ནི་ལོ་ལྟར་རེ་བཞིན་དེ་འདྲ་ཞིག་བྱུང་ན་ཨ་ནི་ཨ་མི་རི་ཀ་འཛམ་བུ་གླིང་གི་ཚང་མ་ལོག་གི་ཡ་ལྟ་ས་གི་རྒྱལ་ཁབ་ཅིག་ཡིན་དུས་ཨ་མི་རི་ཀ་གཞུང་གིས་དེ་འདྲ་ཞིག་གནང་གི་ཡོད་ན་ཨ་ནི་ཡང་གཞུང་གཞན་པ་དང་ས་ཆ་གཞན་པ་ལས་དེ་འདྲས་ཀྱི་མ་ཡོང་ཡ་མེད་པ་ཅིག་ཆགས་དུས་ཙམ་པ་ཁོ་བོའི་མིག་དཔེ་ལྟ་ས་ཅིག་བྱེད་བཞིན་འདུག་ཆགས་མེད་འགྲོ་བསམ། རེད་རེད་རེད། ད་བོད་ཀྱི་ལོ་གསར་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ནང་ནས་བོད་ཀྱི་སྲོལ་རྒྱུན་གྱི་ད་དུས་ཆེན་རྙིང་ཤོས་དང་ད་བོད་མི་མང་གི་བརྩི་བཀུར་བྱེད་ཡ་གི་ཅིག་གཟབ་རྒྱས་ཆེ་ཤོས་ད་དེ་རེད། དེ་འདི་ག་ལ་ད་བོད་ནང་ལ་ལོ་གསར་སྲུང་བརྩི་འདྲ་མི་འདྲ་ཅིག་ཡོད་རེད། ད་ང་ཚོ་རླུང་འཕྲིན་ཉན་མཁན་ཚང་མ་དང་བརྙན་འཕྲིན་ལ་ལྟ་མཁན་དེ་ཚོ་གི་ཨོ་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་རོལ་བ་ན་ག་འདྲ་བྱས་ནས་རོལ་བ་ཡིན་ན་བསམ་བསམ་ཅིག་ཡོད་རེད། ཨ་ནི་དངོས་གནས་ཁྱེད་རང་ཚོ་གི་ད་ལྟ་གི་ཕྱི་སྲིད་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་བྱས་ཏེ་ག་འདྲ་ག་འདྲ་བྱས་ནས་བྱས་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས། རེད། ད་རེས་ང་ཚོ་ཁོ་འདི་སྲུང་བརྩི་གནང་དུས་ཙམ་པ་ཡང་རྒྱབ་ལོགས་དེ་གྲ་སྒྲིག་བྱེད་མཁན་དེ་ལ་ཡང་ང་ཚོ་ས་གནས་ལ་བཞུགས་མཁན་བོད་པ་མང་པོ་ཅིག་མཉམ་དུ་བྱས་བྱས་ནས་ང་ཚོས་གྲ་སྒྲིག་ཞུས། གཙོ་བོ་ལོ་གསར་གྱི་སྡེར་ཁ་དེ་ཡ་ཕ་གིའི་སྡེར་ཁ་ཆ་ཚང་འདྲ་པོ་ཞིག་ཡ་ཞུས་བྱས་ཏེ་ཞུས་བྱས་སྡེར་ཁ་ཅིག་བསྒྲིགས་ཡོད་རེད། ཨ་ནི་དེ་མཉམ་དུ་ཨ་ནི་དགོང་དག་དེ་ལ་མི་ཡ་ཕེབས་དུས་ཙམ་པ་ཚང་མ་ལོག་ལ་ཨ་ནི་ཕྱེ་མར་རྒྱག་ཕྱེ་མར་རྒྱག་ད་ག་ནང་བཞིན་ཨ་ནི་ཁོ་རང་ཚོའི་གི་མཛད་སྒོའི་རིམ་པའི་བུ་དེ་ལ་ཨ་ནི་སྔོན་ལ་ཨ་ནི་ཅིག་ཞལ་འདོན་ཆུང་ཆུང་བིག་བིག་ཅིག་བྱས། དེ་དང་མཉམ་དུ་ཨ་ནི་འབྲས་དཀར་འཁྲབ་ཡག་ཅིག་བྱས། དེ་དང་མཉམ་དུ་བོད་པའི་གི་ཡང་གཞས་སྣ་འདྲ་པོ་ཅིག་བྱས་འདུག་བྱས་བྱས་ནི་ཨ་ནི་གྲ་སྒྲིག་ཞུས། ཨ་ནི་མཉམ་དུ་གསོལ་ཚིགས་ཨ་ནི་ང་ཚོའི་གི་བོད་ཇ་དང་འབྲས་སིལ་སྐུ་མགྲོན་ཚང་མ་ལོག་ལ་བཀྱག་དེ་དང་མཉམ་དུ་ཡང་ཚུར་ཕྱོགས་ངོས་དེ་བོད་པའི་གི་ཁ་ལག་གི་ངོ་སྤྲོད་བཟོ་རོགས་བྱས་ནས་ཟ་མ་གི་ངོ་སྤྲོད་བཟོ་རོགས་བྱས་བྱས་ནས་ཨ་ནི་བག་ལེབ་ཚལ་བག་ལེབ་དང་ཤ་བག་ལེབ་དང་མཉམ་དུ་ཨ་ནི་མེ་མདའ་བཀྱག་རེད། འདུག་བྱས་བྱས་ནས་འདྲ་མི་འདྲ་འདྲ་པོ་ཞིག་བྱས། མཉམ་དུ་ང་ཚོ་མཆོད་ཆང་བཀྱག་ཡོད་རེད། མཆོད་ཆང་བཀྱག་བྱས་འདུག་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་འདུག་ལགས་སོ། ད་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་རང་ནས་ཅིག་བོད་ཀྱི་གཞས་དང་མཆོད་ཆང་མཆོད་ཅིག་ད་བོད་ཀྱི་ཅིག་འབྲས་དཀར་གཞས་དེ་ཅིག་དེ་སྒང་ལ་ད་ཅིག་སྐུ་མགྲོན་ལ་ཕེབས་མཁན་ཚོ་དགའ་བོ་ག་འདྲ་བྱེད་ཀྱི་འདུག་སྐུ་མགྲོན་ལ་ཕེབས་མཁན་ཚོ་དཔེ་མཉེས་པོ་གནང་གི་འདུག་ཨ་ནི་དེ་ལོ་གསར་གྱི་དུས་ཚོད་འགྲེལ་བཤད་བཟོ་རོགས་བྱས་བྱས་ནས་ཨ་ནི་ཕྱི་སྲིད་ལྷན་ཁང་ནས་གང་ལྟར་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་གདན་འདྲེན་ཞུས། ས་གནས་ཀྱི་ཅིག་བོད་པ་བགྲེས་པ་བཟོ་རོགས་ཅིག་བྱས་བྱས་ནས་གདན་འདྲེན་ཞུ་དུས་སྐུ་ངོ་གིས་ཨ་ནི་ལོ་གསར་གྱི་ངོ་སྤྲོད་ཡང་རྒྱས་པོ་ཕ་གི་གནང་སོང་། སྡེར་ཁའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཕ་གི་འདྲ་མི་འདྲ་ཡོད་པ་དེ་ཚོ་ག་རེ་མཚོན་གྱི་ཡོད་པ། བོད་པའི་གི་སྲོལ་རྒྱུན་གྱི་ཨ་ནི་རིག་གཞུང་ག་འདྲ་མཚོན་གྱི་ཡོད་པ། སྔ་མོ་བོད་པ་འབྲོག་པའི་གི་ཡིན་པ་དང་ཨ་ནི་ཅིག་གཞུག་གུ་ཞིང་ལས་བྱེད་དུས་ཙམ་པ་ཨ་ནི་ཡང་ཕ་གི་སྟོན་ཐོག་གི་ཨ་ནི་ལུས་པོའི་ད་དེ་ཚོ་ཡོད་པ་དང་དེ་ཚོ་ཚང་མ་འགྲེལ་བཤད་ཞིབ་ཚགས་པོ་བསྐྱོན་སོང་། འདི་དང་མཉམ་དུ་ལོ་གསར་ཡིན་དུས་ཙམ་པ་ལོ་གསར་ཁོ་བོད་པའི་གི་ད་ལྟ་ དཔལ་ལྡན་ལགས་གསུངས་པ་ནང་བཞིན་དམིགས་བསལ་ཞུ་བྱེད་དགོས་རེད་པ། ང་ཚོ་ཨ་མི་རི་ཀ་ལ་ཁོ་རང་ཚོ་ད་ཡེ་ཤུ་གི་འདི་ག་རེ་ཁྲི་སི་མཱས་ཡོད་རེད། ཨ་ནི་ཁོང་ཚོ་July4th་ཁོ་རང་ཚོ་དུས་ཆེན་Thanksgiving་ཅིག་མང་པོ་ཅིག་ཡོད་པ། དེ་ཚོ་ཚང་མ་བསྡོམས་བཞག་རྒྱུ་ཅིག་ཆེ་འདྲ་པོ་ཞིག་བྱེད་དགོས་རེད་པ། ང་ཚོ་བོད་པ་ཚོ། རེད། དེ་ཚོ་ཚང་མའི་ཐོག་ནས་འདི་འདྲས་ངོ་སྤྲོད་གནང་སོང་། རེད། ད་ད་ལྟ་གི་ང་ཚོ་ལོ་གསར་འདི་ལ་ཕྱི་སྲིད་ལས་ཁུངས་ནང་ནས་ལོ་གསར་སྲུང་བརྩི་བྱེད་ཡ་ཁོ་ན་ཙམ་མ་རེད། ལོ་གསར་གི་ཉིན་མོ་ད་ག་རང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་ནང་གཉིས་ཀྱི་མི་དེ་ཚོ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་བྱས་ཤག་ཨ་ནི་དེའི་ནང་ལ་ཡིན་ན་ད་ཅིག་བོད་ཀྱི་ཅིག་རྩོམ་རིག་དང་སྒྱུ་རྩལ། ཨ་ནི་ཅིག་ཆོས་ལུགས་དེ་གིས་ད་འཛམ་བུ་གླིང་གི་མི་རིགས་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་ཨ་མི་རི་ཀ་གི་མི་མང་དང་ཨ་ནི་སྲིད་འཛིན་ཨོ་བྷ་མ་གི་ཚབ་བྱས་ནས་ང་ཚོས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་དེ་འདྲའི་ཅིག་གསུང་འཕྲིན་ཅིག་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སོ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་སྲུང་བརྩི་བྱས་ཏེ་དངོས་སུ་ཕེབས་བྱས་ནས་ནི་བཀའ་སློབ་ཅིག་གནང་ཡོད་རེད། ནི་གཙོ་བོ་ཁོ་རང་གིས་ག་རེ་གསུངས་སོང་། རེད། ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་ངས་ལ་ད་ལྟ་སེ་ཀེ་ཊ་རི་ཁེ་རི་ཕྱི་སྲིད་ལས་ཁུངས་ཁོ་རང་གིས་འདི་གནང་དུས་ཙམ་པ་ཁོ་དམིགས་བསལ་ཅིག་བྱེད་དགོས་རེད་པ། ད་རེད། ཨ་ནི་ཨ་མི་རི་ཀ་གཞུང་གིས་འདི་བྱེད་དུས་ཙམ་པ་འདི་ཡང་ཕྱོགས་གཅིག་ནས་བོད་པའི་གནད་དོན་འདི་ག་དུས་ཡིན་ནའི་རྒྱ་ནག་གཞུང་གིས་སྲིད་དོན་ལ་ཕར་བསྒྱུར་འགྲོ་གི་འདུག་ཨ། ཆབ་སྲིད་དང་འབྲེལ་བ་ཡོད་པ་བཟོས་བྱས་ནས་འདི་མ་ཡིན་པའི་ཐོག་ནས་ཨ་ནི་ལག་ལེན་བསྟར་ཡ་ཅིག་ཨ་མི་རི་ཀ་གཞུང་ནས་དེ་འདྲས་ཀྱི་ལམ་ཁ་ཅིག་བྱེད་དགོས་རེད་བསམ་གི། ཨ་ནི་སེ་ར་སུ་ཝེལ་གྱིས་བཀའ་མོལ་གནང་དུས་ཙམ་པ་ཨ་ནི་དམིགས་བསལ་འབྲེལ་མཐུད་པ་སེ་ར་སུ་ཝེལ་ཁོ་རང་གིས་གཙོ་བོ་ཨ་ནི་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་བོད་པ་ཚོ་Tibetan American་ཟེར་ཡ་དེ་གི་ཨ་ནི་ཡང་དམིགས་བསལ་ཅིག་ཡིན་པ་ངོ་སྤྲོད་གནང་སོང་། ཨ་ནི་ཁོ་རང་ཡིན་ནའི་ཨ་ནི་བོད་པའི་སྤྱི་ཚོགས་ག་བ་ག་ས་རྒྱ་གར་དང་ཨ་ནི་བལ་ཡུལ་དང་ཨ་ནི་ཨ་རི་ནང་ལོགས་དུ་བ་མང་པོ་ལ་ཕེབས་མྱོང་དུས་ཙམ་པ་ག་བ་ཕེབས་ནའི་བོད་པ་དེ་ཚོས་སོ་སོའི་རིག་གཞུང་དང་སོ་སོའི་གི་ཨ་ནི་ཆོས་དང་རིག་གཞུང་དེ་ཚོ་གོམས་གཤིས་དེ་ཚོ་ཡག་པོ་ཞེ་པོ་རྩ་ཆེན་པོ་བྱས་ཉར་བཞག་ད་ག་ནང་བཞིན་དེ་ཨ་མི་རི་ཀ་ལ་ང་ཚོ་ཨ་ནི་ས་གནས་ལ་ཡོད་མཁན་བོད་པ་དེ་ཚོའི་གི་གཟའ་སྤེན་པ་ཉི་མ་བོད་ཡིག་སློབ་གྲྭ་ཚུགས་བྱས་ནི་སྤུ་གུ་ཚོ་ལ་བདག་པོ་རྒྱག་གི་ཡོད་ད། སོ་སོའི་གི་ཨ་ནི་ཅིག་ལོ་གསར་གྱི་སྔོན་ཆད་ཡིན་ན་ལོ་གསར་གྱི་འདྲ་མིན་སྣ་ཚོགས་སྡེར་ཁ་སྒྲིག་ཡ་ད་ཁ་ཟས་བཀྲ་ཡ་ད་ཨ་ནི་ཆང་ཉལ་ཡ་ད་ཨ་ནི་ཅིག་དགོན་པར་འགྲོ་ཡ་ད་དེ་ཚོ་ཚང་མ་ཕ་གིའི་རིག་གཞུང་ཅིག་བྱེད་བསྡད་ཡོད་རེད་བ། རེད་རེད། དེ་ཚོ་གི་ཨ་ནི་ཁོ་རང་གི་དེ་ཚོ་ཨ་ནི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་པ་དང་ཁོ་རང་མཁྱེན་གྱི་ཡོད་པ་དེ་འདྲ་གསུངས་སོང་། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ཨ་རི་གི་སྤྱི་འབངས་དང་ཨ་རི་གི་མི་སེར་ཆགས་ཡོད་བོད་པ་མང་པོ་ཅིག་ཡོད་རེད། ཕྱི་ལོ་1990ནང་ནས་ད་བོད་པ་མང་པོ་ཅིག་ཡོང་ནས་ཕལ་ཆེར་ཨ་རི་རང་ན་བོད་པ་1000་ལྷག་ཡོད་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཚོ་ལ་ཅིག་བོད་པ་ཙམ་མ་ཡིན་པར་ཨ་རིའི་བོད་པ་ཡིན་པའི་ཆ་ནས་ཅིག་བོད་ཀྱི་རིག་གཞུང་དང་བོད་ཀྱི་ཅིག་སྲོལ་རྒྱུན་འདི་གི་ནི་ཨ་རིའི་སྤྱི་ཚོགས་ནང་ཅིག་ལེགས་སྐྱེས་འདྲ་བོ་ཕུལ་ཐུབ་ཀྱི་རེད། ནི་ཨ་རི་ཟེར་ཡ་དེ་རིག་གཞུང་འདྲ་མིན་དང་སྲོལ་རྒྱུན་འདྲ་མིན་མང་པོ་ཅིག་གིས་གྲུབ་ནས་རྒྱལ་ཁབ་ཅིག་རེད་བ། ཨ་ནི་ང་ཚོ་གི་བོད་པ་དེ་ཚོ་གི་ངོས་ནས་ལོ་གསར་ཙམ་མ་རེད། སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དང་ང་ཚོ་ནང་ཆོས་འདི་གི་ཨ་མི་རི་ཀའི་སྤྱི་ཚོགས་ལ་ཞབས་ཕྱི་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། རེད། ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་དངོས་གནས་ཨ་མི་རི་ཀ་ནང་ལོགས་སླེབས་པའི་བོད་པ་ཚོ་མང་པོ་ས་ཆ་ག་པར་ཕྱིན་ནའི་རེད། བོད་པ་ཚོ་སྨན་ཁང་ནང་ལས་ཀ་བྱེད་མཁན་རེད། ག་པར་ཕྱིན་ནའི་ཅིག་བོད་པའི་གི་གཤིས་ཀ་དང་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་འདི་ཕུ་ནས་བསྔགས་བརྗོད་རག་ཡག་གི་མང་པོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ལས་ཀ་ག་པར་ཕྱིན་ནའི་ཨོ་བོད་པ་ཚོ་ཡག་པོ་བྱེད་ཀྱི་རེད་ད་ཟེར་ཡ་འདི་ད་ལྟ་སླེབས་བསྡད་ཡོད་རེད། འདི་ཡོད་པ་འདི་ཨ་ནི་ཁོ་རང་གིས་ད་ལྟ་གཙོ་བོ་ཁོ་རང་གིས་ཨ་ནི་འདི་འདྲ་འདྲ་པོ་བྱེད་ཅིག་ངོས་འཛིན་གནང་སོང་། ད་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་ཡང་རྟག་པར་ད་ག་རང་གནང་གི་ཡོད་རེད། ང་ཚོ་མ་འོངས་པ་སོ་སོའི་སྤུ་གུ་ཚོ་དང་ཨ་ནི་མི་རིགས་གཞོན་པ་ཚོ་ལ་འདི་ཕར་འཁྱེར་ཐུབ་ཡ་ཅིག་བོད་པ་ཡིན་དུས་ཙམ་པ་སྤྱི་བཏང་ཉམ་ཆུང་བ་བྱེད་ཅིག་གཞན་པ་ནང་བཞིན་ཅིག་ཁོ་འདི་བྱེད་དགོས་རེད་མ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་བོད་པའི་སྤོབས་པ་འཁྱེར་བའི་ཐོག་ནས་ག་རེ་ཡིན་ནའི་སྤུས་དག་པོ་གཙང་མ་བསྐུལ་ན་བྱེད་ཐུབ་མཁན་ཅིག་དེ་འདྲ་ཡིན་པའི་གི་མི་རིགས་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་རེད། ད་རྩ་བའི་ཆ་ནས་ཅིག་བོད་དོན་གྱི་སྐོར་ལ་ཅིག་གྲོས་ཚོགས་ནང་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་རེད། རྒྱབ་སྐྱོར་ཡིན་པ་ཙམ་མ་རེད། ཅིག་ཡོངས་གྲགས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་བོད་དོན་སྐོར་ལ་སྐད་ཆ་བཤད་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་འཛིན་སྐྱོང་གི་སྒང་འགྲོ་དུས་སྒང་ལ་ཅིག་ཆབ་སྲིད་ཀྱི་སྒང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཅིག་ཕྱི་ལ་ཡོངས་གྲགས་ཀྱི་ཕྱི་ལོགས་ལ་སྟོན་བྱས་ནས་ཅིག་ཡ་པ་ཉུང་ཉུང་འདྲ་བོ་ཅིག་རེད། ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་འཛིན་སྐྱོང་གི་ངོ་བོ་སྒང་ནས་ད་ལྟ་གི་བོད་ཀྱི་ལོ་གསར་རོལ་ཡ་འདི་ཨ་ནི་རྩ་བའི་ཆ་ནས་ད་ཅིག་རིག་གཞུང་ཅིག་གི་དུས་ཆེན་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་བོད་ཀྱི་ཆབ་སྲིད་ལ་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་མཚོན་གྱི་ཡོད་རེད། ཏན་ཏན་མཚོན་གྱི་ཡོད་རེད། ག་ཅི་ནི་ཨ་མི་རི་ཀ་གི་ག་དུས་ཡིན་ནའི་ད་ནི་དཔེར་ན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཕེབས་དུས་པྲེ་སི་ཌེན་ཊི་ཨོ་བྷ་མ་ཁོ་རང་གཉིས་མཉམ་དུ་ཡོད་ས་ལ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་ཅེས་བྱས་ནས་དེའི་བཀའ་གནང་ཡོད་རེད་བ། དེ་ཡིན་དེ་ནང་བཞིན་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་འདུག་ཨ་ནི་ བོད་པ་ཚོ་སྐད་བཏང་བྱས་ནས་ལོ་གསར་བཏང་བྱེད་དུས་ཙམ་པ་བོད་པའི་རིག་གཞུང་དང་བོད་པའི་གི་ཆོས་འདི་ཚོ་ལ་དམིགས་བསལ་ཅིག་བརྩི་གི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ཚོ་ཚང་མ་འདུག་སེ་ཆབ་སྲིད་ཆགས་ཀྱི་ཡོད་རེད། རེད། ད་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ནས་དཔེ་དེ་ལོ་གསར་རོལ་བྱས་ནས་གཞས་དང་བྲོ་འཁྲབ་འབྲས་དཀར་སོང་དེ་བཞིན་དེ་སྒང་ལ་དེ་ཕྱི་ལ་ཁྱེད་རང་གིས་ཡིན་ན་ད་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སོ་བྷེ་ལ་ཅིག་གཞས་བཏང་ནས་མཆོད་ཆང་ཞིག་བཀྱགས་སོང་། ང་ཚོས་ཐོག་མར་འདི་ཅིག་གཟིགས་རོགས་ཞུ། ད་གཞས་བཏང་མཁན་ཕུལ་ང་ཡོད་མ་ད། མ་གཞས་ཞེ་པོ་ཅིག་བཏང་གི་འདུག་ར། ཁྱེད་རང་གིས་ཡ་མཆོད་ཆང་རྒྱག་བྱས་ནས་རྒྱབ་ལོགས་ཀྱི་སྐད་དེ་ཁྱེད་རང་གི་སྐད་ངས་གོ་གི་འདུག་མ་རེད། ད་ཅི་སྐྱིད་པོ་བྱུང་བ་ས་རེད། རེད། གཙོ་བོ་དེ་ང་ཚོས་ཕ་གིར་ཕེབས་མཁན་ཚང་མ་ལོག་ལ་ཨ་ནི་སྣང་བ་སྐྱིད་པོ་ཞེ་པོ་བྱུང་ཡ་ཅིག་འབད་བརྩོན་ཞུས་པ་ཡིན། ཁ་ཆེན་དྲན་བསྡད་ཡ་ཅིག་ཨོ་བོད་པའི་ལོ་གསར་འགྲོ་དུས་ཙམ་པ་ཕ་གིར་ཁོང་ཚོའི་སྣང་བ་སྐྱིད་པོ་ཡོད་རེད། སྐྱིད་པོ་ཡོང་གི་ཡོད་ཟེར་ཡ་ཅིག་ཁ་ཆེན་ནམ་རྒྱུན་རྟག་པར་བོད་སྒང་དེ་གནས་ཚུལ་མི་སྣ་འདུག་ན་དེ་ཕེབས་མཁན་དེ་ཚོ་ཚང་མ་མང་པོ་ལས་དོན་བོད་ཀྱི་གནད་དོན་སྒང་ལ་ཨ་ནི་འབྲེལ་བ་ཡོད་པ་འདྲ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་དེ་གའི་ནམ་རྒྱུན་ག་དུས་ཡིན་ནའི་ཅིག་ཕ་གིར་ཨ་ནི་གནས་ཚུལ་ཛ་དྲག་པོ་འདྲ་སྒང་ལ་ཆུ་ཁོལ་བཀའ་མོལ་ཡོང་དུས་ཙམ་པ་དེ་ཉིན་མོ་དེ་ཡང་ལྷོད་ལྷོད་བྱས་བོད་པའི་གཞས་གསོལ་ཚིགས་དེ་ཚོ་གྲོགས་སི་མཆོད་ཆང་དེ་ཏིས་ན་ཨ་ནི་ལྷོད་ལྷོད་བྱས་བྱས་ནས་ཨ་ནི་ཐུག་ཡ་དེ། སྤྱི་བཏང་གི་ཨ་ནི་རྗེས་མ་ལས་ཀ་བྱེད་དུས་ཙམ་པ་ཡི་ཏིས་ལས་སླ་རུ་བཏང་ཡ་ལས་ཕན་ཐོགས་འདུག་ལགས། ལགས་སོ། ད་དུས་ཚོད་ཀྱི་ངོས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ལོ་རྗེས་མ་མུ་མཐུད་དུ་བོད་ཀྱི་ལོ་གསར་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ནང་ནས་རོལ་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། དེ་ཕྱི་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་བ་འདི་ག་ལ། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས། བསྟན་ཆོས་ལགས་དང་དཔལ་ལྡན་རྒྱལ་ལགས་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་ཡིན། ད་གཞུག་ནས་ཟླ་བ་འདིའི་ཚེས་21ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མི་ནི་སོ་ཊ་ནས་མི་མང་ལ་བཀའ་སློབ་གནང་སྐབས་སུ་ས་གནས་དེའི་བོད་ཕྲུག་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་དབྱངས་ཕུལ་བ་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་ནས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།